ཧ་ལོ། བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཚང་མ། Once again, welcome back to Lhadon77channel. རྣམ་པ་ཚོ་ཚང་མ་སྐུ་གཟུགས་བདེ་པོ་ཡིན་གྱི་འགྲོ། དེང་སང་བརྙན་ཐུང་འདྲ་མིན་འདྲ་ཚོ་མང་པོ་ཞིག་འགྲོ་བསྡད་ཤག་རེད་བ། ཚང་མ་ཕར་ཚུར་བ་སེང་བུ་སེང་ཞིག་ཆགས་བསྡད་ཤག་རེད་བ། དེ་འདྲ་ཡིན་དུས་དམིགས་བསལ་གྱི་བརྙན་ཐུང་ཡག་ག་དེ་ཚོ་ཞེ་དྲག་གཟིགས་མི་འདུག་ཨ་ནི་ངེད་ཀྱིས་ད་ནི་བརྙན་ཐུང་ཆུང་ཆུང་ཞིག་ངས་འདུག་སེ་བགོ་བཤའ་རྒྱག་ཡོད་རེད་བ། འདི་གང་ཟག་གཟིགས་ཡ་ལ་ཡ་ཨ་ནི་ཁྱེད་རང་ཚོ་ངེད་ཀྱི་ཌི་སི་ཀི་རིབ་ཤན་ནང་ལ་ལིང་སྤྲད་བཞག་ཡོད་རེད་བ། བུད་མེད་ང་རང་ཚོ་གི་རྡ་རམ་ས་ལ་སྨན་རྩིས་ཁང་ཡོད་རེད་བ། འདི་གི་ད་གསོ་བ་རིག་པ་ནི་བུད་མེད་གལ་གནད་ག་ཚོད་ཆེན་པོ་ཡིན་མེད་རེད་བ། འདི་འདྲའི་གི་སྐོར་ལ་ཨ་ནི་བརྙན་ཐུང་ཞིག་འདུག་རེད་བ། དཔེ་མི་སྲིད་ཡག་པོ་འདུག་རྣམ་པ་ཚོ་ཡག་པོ་བྱས་ནས་གཟིགས་དེ་རེད་བ། ང་རང་ཚོ་བུད་མེད་འདི་ཨ་ནི་རྡ་རམ་ས་ལ་ལ་ད་འདུག་སེ་མ་གི་ལ་ཡ་སྨན་རྩིས་ཁང་ཡོད་རེད་བ། ཨ་ནི་བུད་མེད་འདི་རྩ་ཆེན་པོ་ག་ཚོད་ཡིན་མེད་འདི་འདྲའི་གི་སྐོར་ལ་ཡ་ཨ་ནི་བརྙན་ཐུང་ཞིག་འདུག་དཔེ་མི་སྲིད་ཡག་པོ་འདུག་འགྲེམས་སྤེལ་བྱེད་རོགས་བྱེད་ཞུ་ཡ་ཡིན་རེད། ཚང་མ་ལ་ཡ་བརྒྱུད་སྐུར་གང་མང་མང་གནང་རོགས་གནང་། ཨ་ནི་གཤམ་ལ་གཟིགས་རོགས་བྱེད། བརྙན་ཐུང་འདི་ཡག་པོ་འདུག་ན་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་རེད་བ། རིག་པ་ངའི་བརྙན་ཐུང་ཆུ་གཟིགས་རོགས་བྱེད། རྫོགས་པའི་སངས་རྒྱས་རྣམས་ལ་ཕྱག་འཚལ། ཕྱོགས་རིས་མེད་ཀྱང་། ཚང་མ་དེ་ལ་ཏིག་ཏིག་རེད། སློབ་ཕྲུག་བཅས་ཡོངས་དང་། སློབ་ཕྲུག་བཅས་པ་ལ་སྔ་དྲོའི་འཚམས་འདྲི་ཞུ་ཡས་ཡིན། ཨ་ནི་ད་ལྟ་ངེད་ཀྱིས་མར་ཞུ་ཡས་ཀྱི་བརྗོད་གཞི་དེ་འདི་ཅིག་བོད་ལུགས་གསོ་བ་རིག་པའི་སྨན་བཅོས་ཀྱི་གལ་གནད་དུ་གནང་སོང་། འདི་བྱེད་དུས་ད་བོད་ལུགས་གསོ་བ་རིག་པའི་སྨན་བཅོས་གལ་གནད་གསུང་དུས་རོལ། ད་གསོ་བ་རིག་པའི་སྨན་བཅོས་གལ་གནད་ནང་ལ་མང་པོ་ཞིག་ཡོད་རོལ། དེ་ཡོད་དུས་ཡིན་ནའི་ངེད་ཀྱིས་ཅིག་མར་ཞུ་ཡས་བསམ་བཏང་དུས་ག་རེ་ཟེར་རེད། ད་སྨན་སྦྱོར་གྱི་དེ་ལ་ལག་ལེན་སྐོར་དང་ཅིག་དེ་འདྲས་ཐུགས་འདུན་དབྱེ་འབྱེད་སོགས་པ་འོ་དེ་འདྲས་ཞུས་བསྡད་ན་རོ་ལ། བརྟག་དཔྱད་སྨན་པ་མང་པོ་ཅིག་འདིའི་ཐོག་ལ་ཐུགས་རྒྱུས་ཡོད་མ་རེད། ཨ་ནི་ཅིག་ག་རེ་ཟེར་རེད། ཡང་མང་པོ་ཅིག་བྱ་རྒྱུ་གོ་གནང་བའི་ནང་བསམ་འཆར་རྒྱས་པ་ཞིག་ཞུས་ཡོད་ཀྱང་། ད་ཆ་ལོ་12་རྗེས་བོད་ལུགས་གསོ་བ་རིག་པའི་རྒྱ་སྐྱེད་གཏོང་རྒྱུའི་འཆར་གཞི་དང་ལག་བསྟར་གནང་མཁན་གང་དུ་ཡང་མཐོང་རྒྱུ་མེད་པའི་ཁར། ད་ཆ་ཨ་ཡུཤ་ངོས་ནས་ཁྲིམས་དང་སྒྲིག་གཞི་མང་པོ་ཞིག་བཟོ་འཆར། དེའི་སྐོར་ལ་ལག་ལེན་རྒྱུན་དེ་ཆད་ཡག་གི་ཉེན་ཁ་དང་ལག་ལེན་ཉམས་ཡག་གི་འོ་དེ་འདྲས་ཀྱི་དེ་ཡོད་དུས། ད་དེ་ཅིག་ག་རེ་ཟེར་རེད། ང་ཚོ་དེ་ཅིག་ད་ལྟ་དཔེར་ན་ཅིག་གཟིགས་བསྡད་དུས་རོ། འོ་སྨན་ཅིག་སྨན་ས་དོན་མེད་ཡིན་ནའི་རེད། ཅིག་ག་རེ་ཡིན་པ་ཡིན་ནའི་རོ། ནང་ནས་རོ། འདི་ཐོན་པའི་རྗེས་ལ་ཁོ་སྨན་སྦྱོར་སྨན་པ་རེད་ད། ད་ཅིག་མང་པོ་ཡོང་གི་རེད། ཡིན་ནའི་ཅིག་མང་པོའི་དགོངས་པའི་ནང་ལ་ཡོད་དེ་གསུངས་བསྡད་ཀྱི་རེད། ད་ཡིན་ནའི་ལག་ལེན་དངོས་འདི་བྱེད་དུས་ལམ་དང་ལུགས་སྲོལ་འཆར་གཞི་དང་དེ་འདྲ་མེད་དུས་རོ། ཁོ་དེ་ཁོ་ལག་ལེན་དངོས་ནང་ལ་ཁོ་ཡར་རྒྱས་བཏང་ཐུབ་ཀྱི་མི་འདུག་ལ། དེ་ནས་ལོ།